ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ངས་རྣམ་པ་ཚོ་ལ་ད་ལྟའི་གནས་སྐབས་འདི་ལ་ཚོང་གི་ཐབས་ཇུས་ག་འདྲས་བྱས་ཡོད་མེད་སྐོར་ལ་ཞུ་ཡ་ཡིན། ད་ད་ལམ་ང་རང་ཚོ་ཚང་མ་ལོ་ལ་དེ་སྔོན་གནས་ཚུལ་བྱུང་མ་མྱོང་རྒྱུ་ཅིག་དང་། དེ་སྔོན་གནས་ཚུལ་དེ་སྔོན་གྱི་དཀའ་ངལ་འཕྲད་མ་མྱོང་རྒྱུ་ཅིག་ད་ལྟའི་ཆ་ལ་འཛམ་གླིང་རྒྱལ་ཡོངས་སྒོ་རྒྱག་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེའི་རྐྱེན་པས་འཛམ་གླིང་གང་ས་ལོ་ལ་འཛམ་གླིང་གང་ག་ལོ་དེ་འདྲའི་སྒོ་རྒྱག་ཡ་གི་གནས་སྟངས་ཆགས། དེ་ནས་ཚོང་གི་གྱོང་གུད་ཆེན་པོ་ཞིག་རག་བསྡད་ཡོད་རེད། དམིགས་བསལ་གྱི་ཚོང་པ་ཆུང་ཆུང་དེ་གས་ལ་ཚོང་གི་གྱོང་གུད་ཆེན་པོ་ཞིག་རག་བསྡད་ཡོད་རེད། དེ་འདྲའི་སྐབས་ལ་ང་རང་ཚོས་ག་རེ་བྱེད་ཐུབ་ཡ་ཡོད་རེད། ང་རང་ཚོ་ཚོང་པ་དེ་གས་ཀྱིས་ག་རེ་གནང་ཐུབ་ཡ་ཡོད་རེད། དེའི་སྐོར་ལ་དེ་རིང་ཞུ་ཡ་ཡིན། ད་ད་ལྟའི་གནས་སྐབས་འདི་ནས་ད་ང་ཚོ་དེ་ལམ་ཁ་ག་འདྲ་ཞིག་ལ་འཆར་གཞི་མ་བཟུང་ནས་ལམ་ཁ་ག་འདྲ་ཞིག་ལ་འགྲོ་དགོས་ཀྱི་ཡོད་རེད་ལབ་ནས་ཞུ་བ་ཡིན་ན། ད་ལྟའི་གནས་སྐབས་འདི་ལ་རྣམ་པ་ཚོ་གིས་ཚོང་པ་ནང་ཁུལ་རེད། ཚོང་རོགས་རེད། སོ་སོའི་ནམ་རྒྱུན་ཚོང་ཉོ་ས་རེད། དེ་ནས་ཚོང་བཙོང་མཁན་ཚོང་ཉོ་མཁན་གྱི་མི་དེ་རེད། དེ་ནས་སོ་སོའི་འོག་ལ་ལས་ཀ་བྱེད་མཁན་རེད། སོ་སོའི་ལས་མི་རེད། དེ་གའི་མཉམ་དུ་འབྲེལ་བ་གནང་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ཁ་རྒྱུན་ནས་འབྲེལ་བ་གནང་དགོས་ཡོད་ནི་རེད། ཁ་ནས་འབྲེལ་བ་གནང་དགོས་ཡོད་ནི་རེད། ཡི་གེ་ཕན་ཚུན་ཡི་གེ་བཏང་དགོས་ཡོད་ནི་རེད། དེ་གའི་འབྲེལ་བ་གནང་ཡ་ཐུབ་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་དེ་ནས་སོ་སོའི་ཚོང་གི་སྣེ་ཁྲིད་མཁན་ཅིག་ཡིན་པའི་ཆ་ནས། ད་ལྟའི་གནས་སྐབས་དེ་འདྲའི་གི་ཞུ་མི་ཐུབ་ཀྱི་གནས་སྐབས་དེ་འདྲའི་ཅིག་ལ། སོ་སོས་ག་རེ་གནང་ཐུབ་ད་ག་འདྲས་སོ་སོས་སྣེ་ཁྲིད་དགོས་རེད་ཅེས་ནས་ཞུ་བ་ཡིན་ན། ད་ལྟའི་གནས་སྐབས་ནང་བཞིན་ཚོང་ལ་ནམ་རྒྱུན་ནས་རྣམ་པ་ཚོ་ལ་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། ཡིན་པ་ཡིན་ནའི། ཁྱེད་རང་ཚོང་གི་སྣེ་ཁྲིད་མཁན་ཅིག་ཡིན་པའི་ཆ་ནས། སོ་སོའི་འགྱུར་བ་ཅིག་ཏན་ཏན་བཏང་ཐུབ་པ་ཅིག་བྱེད་དགོས་རེད་བསམ་གྱི་འདུག་དེ་འདྲའི་འགྱུར་བ་བཏང་ཐུབ་མཁན་ཅིག་ཆགས་བསྡད་ཡོད་རེད། སོ་སོས་ཀྱི་དེ་འདྲའི་གི་དཀའ་ངལ་དེ་ལ་དོགས་ཟོན་བྱེད་ཐུབ་མཁན་གྱི་འགན་འཁྱེར་མཁན་ཅིག་ཆགས་དགོས་ཀྱི་ཡོད་རེད། དེའི་སྐབས་ལ་ད་ལྟའི་གནས་སྐབས་དེ་ལ་རྣམ་པ་ཚོ་གིས་ཨམ་ཅོག་དང་མིག་དེ་གས་ཨམ་ཅོག་གིས་ཡག་པོ་ཉན་ཐུབ་ཡ་བྱས། གནས་ཚུལ་དེ་ཡག་པོ་གོ་ཐུབ་ཡ་བྱས། ཏོག་དབྱིབས་ན་ཚ་དང་སྐོར་ལ་རེད། ཚོང་དང་འབྲེལ་བའི་རེད། དེ་གས་ཚང་མ་ཨམ་ཅོག་དེ་གས་ཡག་པོ་ཉན་དགོས་ཡ་བྱས། མིག་གིས་ཡག་པོ་ལྟ་དགོས་ཡ་བྱས། ག་བ་ལ་ཚོང་གི་གནས་སྟངས་ག་རེ་ཆགས་ཀྱི་འདུག་ག་རེ་ད་ག་རེ་ཡིན་པ་ནས་ད་དེ་གས་གནས་ཚུལ་དེ་གས་ཧ་གོ་ཡ་དེ་གལ་ཆེན་པོ་དཔེ་ཆགས་ཀྱི་འདུག་ག་རེ་ཡིན་པ་ནས་ཕྱི་ཡང་བསྐྱར་ཅིག་ང་ཚོའི་གི་ཚོང་ཡང་བསྐྱར་ཅིག་འགོ་བཙུགས་ཐུབ་ཡ་གི་ཐབས་ཤེས་གནང་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་ཚོང་གི་འཆར་གཞི་ལ་མ་བཟུང་ནས་འཆར་གཞི་འདི་ལ་ག་དུས་ནས་འགྱུར་བ་ཅིག་འགྲོ་བསྡད་ཡོད་རེད། འཆར་གཞི་འདི་ག་དུས་ནས་བརྟན་པོ་ཅིག་བསྡད་བསྡད་ཡོད་མ་རེད། འཆར་གཞི་འདི་འགྱུར་བ་ཅིག་འགྲོ་བསྡད་དུས་ཙམ་པ་ལ་ད་ལྟའི་གནས་སྐབས་ད་ལྟའི་གི་ང་རང་ཚོ་ཚོང་པ་སུ་ཡིན་པ་ནས་དེ་སྔོན་འཆར་གཞི་ཆེན་པོ་ཞིག་མང་པོ་བསྒྲིགས་ཡོད་རེད། ཡིན་པ་ནས་ད་ལྟའི་གནས་སྐབས་འདི་ཞུ་མ་ཐུབ་ཡ་གི་དེ་འདྲའི་གནས་ཚུལ་བྱུང་ཡ་དེ་དེ་འདྲའི་ཅིག་དེ་སྔོན་མ་བྱུང་གི་གནས་ཚུལ་དེ་འདྲ་བྱུང་ཡ་ཅིག་ཚང་མ་སུ་གང་ཅིག་གི་བསམ་ཡུལ་ལས་འདས་པའི་གི་དེ་འདྲའི་གནས་ཚུལ་བྱུང་ཡོད་རེད། དེ་འདྲའི་སྐབས་ལ་འཆར་གཞི་དེ་འདྲའི་ད་འགྱུར་བ་འགྲོ་ཡ་ཧ་ཅང་ཅང་འཆར་གཞི་ཡོད་བཞིན་པ་དེ་འདྲའི་ལས་འགྱུར་བ་འགྲོ་བཞིན་པ་འདྲ་བོ་ཞིག་རེད། འདི་ལ་ང་ཚོ་ཚང་མས་ཀྱི་འཆར་གཞི་འགྱུར་བ་འགྲོ་བཞིན་པའི་སྐབས་ལ་རྣམ་པ་ཚོ་གི་འགན་འཁྱེར་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་ནས་ང་རང་ཚོ་གནས་ཚུལ་དེ་གའི་ག་འདྲ་ག་ནས་གསན་དགོས་རེད་ཞུ་བ་ན། ག་ནས་ཉན་དགོས་རེད། ག་ནས་ལྟ་དགོས་ཀྱི་རེད། དེ་གའི་གནས་ཚུལ་དེ་གའི་ད་དྲ་རྒྱ་ནང་ལོགས་ལ་རྒྱ་གར་གྱི་གཞུང་རང་གི་དྲ་རྒྱ་ནང་ལོགས་ལ་གནས་ཚུལ་དེ་འདྲའི་མང་པོ་ཞིག་ལྟ་ཡ་འདུག་ད་ཏོག་དབྱིབས་ན་ཚ་དང་འབྲེལ་བའི་གནས་ཚུལ་དང་ཨ་ནི་ཉེ་བའི་ཆར་ལ་ཨ་ནི་ས་གནས་སོ་སོ་ནང་ལོགས་ལ་མཚོན་རྟགས་ཀྱི་དམར་རྟགས་དང་ལི་ཁྲི་རེད། དེ་ནས་ག་རེ་ལྗང་ཁུ་དེ་འདྲས་ཀྱི་མཚོན་རྟགས་དེ་འདྲས་མང་པོ་ཞིག་རྟགས་ཅིག་བརྒྱབ་ཤག་འདི་ལ་དཔག་པའི་སོ་སོས་ཀྱི་འཆར་གཞི་ག་འདྲས་སྒྲིག་དགོས་འདུག་ད་ད་ལྟའི་གནས་སྐབས་འདི་ནས་རྣམ་པ་ཚོས་ཟླ་བ་1་རེད། ཟླ་བ་4་རེད། ཟླ་བ་6་ནང་ལོགས་ལ་རྣམ་པ་ཚོས་ག་རེ་གནང་ཡ་ཡིན་པ། དེ་གའི་འཆར་གཞི་སྒྲིག་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་ནས་རྣམ་པ་ཚོ་ད་དེའི་སྐབས་ལ་ད་ལྟའི་གི་གནས་སྐབས་དེ་འདྲས་ཀྱི་སྐབས་ལ་རྣམ་པ་ཚོས་ག་རེ་གནང་དགོས་ཡ་ག་རེ་གནང་དགོས་ཀྱི་འདུག་ཞུ་བ་ཡིན་ན། རྣམ་པ་ཚོས་ཚོང་པ་ཡིན་པའི་ཆ་ནས་སོ་སོའི་ཡར་རྒྱས་འགྲོ་ཡར་རྒྱས་ག་རེ་གཏང་དགོས་འདུག་ད་ད་ལྟའི་དུས་ཚོད་དེ་ལ་སོ་སོའི་ཁྱིམ་ལ་བསྡད་དུས་ཙམ་པ་ལ་ཡར་རྒྱས་བཏང་ཐུབ་ཡ་གི་དུས་ཚོད་ཡོད་དུས་ཙམ་པ་ལ་ནམ་རྒྱུན་སོ་སོ་ནམ་ཚོང་རྒྱག་དུས་ཙམ་པ་དུས་ཚོད་རིང་པོ་དུས་ཚོད་འཕར་མ་རག་གི་མི་འདུག་ཙམ་པ་ལ་ཉི་མ་ཉིན་གང་ཚོང་རྒྱག་དུས་སོ་སོ་ནང་སླེབས་དུས་ཙམ་པ་དཀའ་ལས་ཁག་དུས་སོ་སོ་དུས་ཚོད་ལོགས་ཀ་ཅིག་བཏང་ཐུབ་ཡོད་མ་རེད། ད་ལྟའི་གནས་སྐབས་དེ་དུས་ཚོད་མང་པོ་ཡོད་དུས་ཙམ་པ་ལ་རྣམ་པ་ཚོས་ཀྱིས་མང་པོ་ཅིག་སྦྱང་ཐུབ་ཡ་གི་དུས་ཚོད་ཡོད་རེད། དུས་ཚོད་ཡོད་པ་མ་ཟད། དེའི་མཉམ་དུ་ལ་སོ་སོའི་ལས་མི་དེ་གའི་ལ་ཡར་རྒྱས་བཏང་ཐུབ་ཡ་གི་དུས་ཚོད་ཅིག་ཆགས་བསྡད་འདུག་སོ་སོ་ཧ་ཅང་ཅང་ལས་མི་དེ་གའི་ལ་ལག་རྩལ་དེ་འདྲའི་ཡར་རྒྱས་བཏང་དགོས་ཡ་ག་རེ་འདུག་དེ་གའི་ཡར་རྒྱས་བཏང་ཐུབ་ཡ་བྱས། དེ་མིན་གྱི་ད་དྲ་རྒྱ་བརྒྱུད་ནས་ག་འདྲས་ད་སྦྱང་ཡ་དེ་འདྲའི་མང་པོ་ཞིག་ད་ཚོང་གི་གནས་ཚུལ་རེད། དེང་དུས་དང་འཚམས་པའི་ད་ནི་འཕྲུལ་ཆས་བེད་སྤྱོད་བཏང་ཡ་རེད། དེ་འདྲའི་གི་སྦྱང་ཡ་ད་སོ་སོ་ཡར་རྒྱས་བཏང་ཡ་གི་སྦྱང་ཐུབ་ཡ་སོ་སོ་ལ་ཕན་ཐོགས་ཡ་རེད། ཚོང་པ་ལ་སོ་སོའི་ཚོང་ལ་ཕན་ཐོགས་ཡ་རེད། ཨ་ནི་སྤྱི་ཚོགས་ལ་ཕན་ཐོགས་ཡ་གི་དེ་འདྲའི་གི་ཡར་རྒྱས་བཏང་ཡ་གི་དུས་ཚོད་ཡག་པོ་ཞེ་པོ་ཞིག་འདུག་ད་དེ་དུས་ཚོད་དེ་ཆུད་ཟོས་མ་བཏང་བ་བྱས་རྣམ་པ་ཚོ་གི་སོ་སོའི་ཚོང་དང་འབྲེལ་བའི་ཡར་རྒྱས་ག་རེ་བཏང་ཡ་འདུག་དེ་འདྲའི་ལག་ཤེས་རེད། དེ་མིན་གྱི་ད་གནས་ཚུལ་རེད། སྦྱང་དགོས་ཡ་དེ་འདྲ་རེད། ག་རེ་ཡོད་པ་ཡིན་ནའི་དེ་གའི་ཡར་རྒྱས་བཏང་ཐུབ་ཡ་དེ་གལ་ཆེན་པོ་ཆགས་འདུག་ དེ་ནས་རྣམ་པ་ཚོ་གིས་སོ་སོའི་ལས་མི་དང་དེ་འདྲའི་ལས་མི་དེ་འདྲའི་མཉམ་དུ་གལ་སྲིད་སོ་སོའི་ཚོང་འོག་ལ་ལས་མི་ཡོད་པ་ཡིན་ན་ལས་མི་དེའི་མཉམ་དུ་གཅིག་སྒྲིལ་གྱི་ནུས་པ་སྟོན་ཐུབ་ཡ་གཅིག་སྒྲིལ་གྱི་བསམ་བློ་འཇགས་ཐུབ་ཡ་རེད། དེ་འདྲའི་གནང་ཐུབ་ཡ་གི་གལ་ཆེན་པོ་རེད་ཤག་དེ་ནས་གཞན་དག་ཅིག་ད་ལྟའི་སྐབས་ལ་གོ་སྐབས་ཆེན་པོ་ཅིག་ག་རེ་འདུག་ཞུ་བ་ཡིན་ན། རྣམ་པ་ཚོ་གིས་ནམ་རྒྱུན་ཚོང་ཉོ་མཁན་དེ་གས་ལ་ཞིབ་འཇུག་གནང་ཐུབ་ཡ་གི་གོ་སྐབས་ཆེན་པོ་ཞིག་འདུག་ད་ཁོ་རང་ཚོ་ལ་ཞལ་པར་བརྒྱུད་ནས་འབྲེལ་བ་གནང་ནས་དྲི་བ་གནང་དགོས་ནའི་རེད། དེ་ནས་དྲ་རྒྱ་བརྒྱུད་ནས་དྲི་བ་གནང་དགོས་ནའི་རེད། དེ་འདྲས་ཀྱི་ད་དྲ་རྒྱ་ནང་ལོགས་ལ་གནས་ཚུལ་མང་པོ་ཞིག་ཤེས་ཡ་དེ་འདྲ་ཡོད་རེད། གནས་ཚུལ་མང་པོ་ཞིག་ལྟ་ཡ་ཡོད་རེད། དེ་གས་ལ་ཞིབ་འཇུག་གནང་ཡ་རེད། དེ་འདྲའི་ཞིབ་འཇུག་གནང་ཐུབ་ན་ནམ་རྒྱུན་སོ་སོའི་ཚོང་ཉོ་མཁན་གྱི་ཞིབ་འཇུག་གནང་ཐུབ་ཡ་གི་གོ་སྐབས་ཅིག་ཆགས་འདུག་དེ་ནས་སོ་སོའི་དྲ་རྒྱ་ཡོད་པ་ཡིན་ན། དྲ་རྒྱ་དེ་གའི་ཡར་རྒྱས་བཏང་ཡ་རེད། དྲ་རྒྱ་མེད་པ་དེ་ལ་དྲ་རྒྱ་གསར་པ་བཟོ་ཡ་རེད། དེ་མིན་གྱི་སྤྱི་ཚོགས་དྲ་རྒྱ་དེ་གའི་ནང་ལ་དྲ་རྒྱ་བཟོ་ཐུབ་ཡ་རེད། དྲ་རྒྱ་མེད་པ་ཡིན་ན། དྲ་རྒྱ་གསར་པ་བཟོ་ཡ་བྱས། སྤྱི་ཚོགས་དྲ་རྒྱ་ནང་ལ། ཕེ་སི་བུག་རེད། ཨིན་སི་ཊ་གྷ་རམ་རེད། དེ་གའི་ནང་ལ་རྣམ་པ་ཚོ་སླེབས་ཐུབ་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་དེ་གའི་ནང་ལ། ད་ནང་ལོགས་ལ་ཡི་གེ་རེད། པར་འདི་འདྲ་བླུག་ཡ་རེད། དེ་གའི་ཆ་ཚང་ཅིག་ད་ལྟའི་སྐབས་ལ་ཡག་པོ་ཅིག་བླུག་ཐུབ་ན་ཡག་པོ་འདུག་གོ་སྐབས་དཔེ་ཡག་པོ་ཞིག་འདུག་དེ་ནས་སོ་སོའི་ཚོང་གི་ཡར་རྒྱས་གཏོང་ཡ་ཆེད་དུ་ཚོང་གསར་པ་ཅིག་ག་རེ་རྒྱག་ཡ་འདུག་ཚོང་མ་འདྲ་དེ་འདྲ་ག་རེ་རྒྱག་ཡ་འདུག་ཅ་ལག་གསར་པ་དེ་འདྲ་ག་རེ་བཏོན་ཡ་འདུག་ཉིན་རེ་ཉིན་རེ་ལ་ལས་ཀ་བྱེད་དུས་ཙམ་པ་འགྱུར་བ་དེ་འདྲ་གཏང་དགོས་ཡ་ག་རེ་འདུག་དེ་འདྲའི་བསམ་བློ་གསར་པ་དེ་འདྲ་གཏང་ཐུབ་ཡ་གི་གོ་སྐབས་ཅིག་ཆགས་བསྡད་ཤག་ད་ལྟའི་གནས་སྐབས་དེ་ལ་ཁྱོད་རང་ཚོ་གཅིག་པུ་མིན་པ་བྱས། ང་རང་ཚོ་ཚོང་པ་དེ་གི་གཅིག་པུ་མིན་པ་བྱས། ད་ཚོང་པ་འཛམ་གླིང་ནང་ལ་ཚོང་པ་ཆ་ཚང་ཅིག་ལ་ད་དཀའ་ངལ་འཕྲད་བཞིན་པ་རེད། ང་ཚོས་ཀྱི་ག་དུས་ཡིན་པ་ནས་ད་ད་རིང་ད་ལྟའི་གནས་སྐབས་འདི་ལ་ད་ནམ་རྒྱུན་དེ་སྔོན་ང་རང་ཚོ་ག་རེ་བྱས་པ་ནང་བཞིན་གྱི་ནམ་རྒྱུན་ཚོང་རྒྱག་པ་ནང་བཞིན་གྱི་ཚོང་རྒྱག་ཐུབ་ཀྱི་ཡོད་མ་རེད། རྒྱག་ད་ལྟའི་ཆར་ཟླ་བ་དྲུག་བདུན་ད་ག་ཚོད་འགོར་གྱི་ཡོད་ན་ལོ་གཅིག་འགོར་གྱི་ཡོད་པ་ནས་དེ་སྔོན་ནང་བཞིན་གྱི་ཚོང་རྒྱག་ཐུབ་ཀྱི་ཡོད་མ་རེད། རྒྱག་ཐུབ་ཡ་དཔེ་ཁག་པོ་ཆགས་བསྡད་ཡོད་རེད། ད་དེའི་སྐབས་ལ་ང་རང་ཚོ་གི་དུས་ཚོད་འདི་ལེན་བྱས་བསམ་བློ་ཡག་པོ་བཏང་བྱས་ང་ཚོ་དེ་ནས་ག་འདྲས་ཀྱི་གྲོལ་ཐབས་བྱེད་དགོས་འདུག་དེ་འདྲའི་ལ་གྲ་སྒྲིག་གནང་ཐུབ་ཡ་གལ་ཆེན་པོ་རེད་ཤག་ཨ་ནི་ང་ཚོ་དེ་ནས་དྲ་རྒྱ་མེད་པ་དེ་ལ་དྲ་རྒྱ་བཟོས་བྱས། མི་ཕན་ཚུན་ལ་འབྲེལ་བ་བྱས་བྱས། ཚོང་རོགས་མཉམ་དུ་འབྲེལ་བ་བྱས། ཚོང་དང་སོ་སོའི་ནམ་རྒྱུན་ཚོང་ཉོ་མཁན་མཉམ་དུ་ག་འདྲས་འབྲེལ་བ་གནང་དགོས་ཡ་བྱས། གུ་གལ་ནང་ལོགས་ལ་ཚོང་གི་གུ་གལ་བི་ཛི་ནེ་སི་དེ་གའི་ནང་ལོགས་ལ་དེ་གའི་ཡིན་གཅིག་མིན་གཅིག་དུས་ཐོག་ལ་ཡི་གེ་དེ་གའི་གནས་ཚུལ་དེ་གའི་ཡང་ནང་ལོགས་གསལ་དགོས་ཡ་བྱས། ཚོང་དེ་གའི་ག་དུས་ནས་ག་དུས་སྒོ་ཕྱེ་གི་ཡོད། ཚོང་ཁང་ག་འདྲས་སྒོ་བརྒྱབ་ཡོད་ན་གུ་གལ་བི་ཛི་ནེ་སི་ནང་ལོགས་ལ་ཚོང་ད་ལྟའི་ཆ་ལ་ཚོང་ཁང་སྒོ་བརྒྱབ་ཡོད། དེ་འདྲའི་གི་ག་དུས་ནས་སྒོ་ཕྱེ་ཡོད་ན་ཆུ་ཚོད་9་པ་ནས་2་པ་བར་དུ་སྒོ་ཕྱེ་ཡོད་ན་དེ་ནས་དེ་གའི་བར་སྒོ་ཕྱེ་གི་ཡིན། དེ་འདྲའི་གི་གནས་ཚུལ་དེ་གའི་ཚང་མ་ཕ་གིའི་གུ་གལ་བི་ཛི་ནེ་སི་ནང་ལ་གསལ་དགོས་ཡ་དེ་གའི་གལ་ཆེན་པོ་རེད་ཤག་དེ་ནས་ད་དྲ་རྒྱ་ནང་ལ་གཅིག་པོ་སླེབས་པ་མིན་པ་བྱས། དེའི་མཉམ་དུ་ལ་དྲ་རྒྱ་བརྒྱུད་ནས་དངུལ་དེ་གའི་ཚུར་ག་འདྲས་ལེན་འདུག་ད་པེ་མེན་ཊི་དེ་འདྲའི་གུ་གལ་པེ་མེན་ཊི་རེད། ཨ་ནི་ཨེ་མ་ཛོན་པེ་མེན་ཊི་རེད། རྒྱ་གར་ནང་ཡོད་ན་པེ་ཊི་ཨེམ་ལབ་ཡ་དེ་འདྲ་འདུག་ཨ་ནི་དེ་འདྲའི་བརྒྱུད་ནས་དངུལ་དེ་གའི་ལེན་དེ་བཟོ་ཡ་དེ་འདྲ་འདུག་དྲ་རྒྱ་བརྒྱུད་ནས་དངུལ་ལེན་ཐབས་བྱས་དེ་འདྲ་དང་དེ་འདྲའི་བཟོ་ཐུབ་ཡ་དེ་འདྲ་ཐབས་ཤེས་གནང་ཐུབ་ན། ད་དེང་ད་ལྟའི་གནས་སྐབས་དེ་ལ་དྲ་རྒྱ་བརྒྱུད་ནས་ཚོང་རྒྱག་ཐུབ་ཡ་གི་འབད་བརྩོན་བྱས་ཏེ་དཔེ་གལ་ཆེན་པོ་ཆགས་བསྡད་ཤག་ད་ཚོང་ཉོ་མཁན་ཡིན་པ་ནས་བྱས་འདུག་ནས་ད་ཟླ་བ་དྲུག་བདུན་འདུག་པ་ནས་ད་ཚོང་ཉོ་མཁན་ཡིན་པ་ནས་ཁོ་རང་ཚོས་འཛེམ་ཟོན་ཅིག་གནང་གི་རེད། རྣམ་པ་ཚོས་དེ་འདི་དྲ་རྒྱའི་སྒང་ལ་ཚོང་རྒྱག་ཐུབ་ཡ་གི་ཐབས་ཤེས་གནང་ཐུབ་ཡ་གི་ད་ལྟའི་ཆ་ལ་གོ་སྐབས་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ཡང་འདི་ངས་དཔེ་མཚོན་ཁ་ཤས་ཞུས་པ་ཡིན་ན། ད་ཚོང་ནམ་རྒྱུན་གྱི་ཅ་ལག་དེ་འདྲའི་བཙོང་བསྡད་མཁན་ཡིན་པ་ཡིན་ན། ཁོ་རང་ཚོའི་དྲ་རྒྱ་བརྒྱུད་ནས་ད་ཅ་ལག་དེ་གའི་ཕར་དེ་གའི་སོ་སོའི་མི་ཡི་ཁྱིམ་ནང་ལ་སྐྱེལ་ཐུབ་ཡ་རེད། དེ་འདྲའི་གི་འབད་བརྩོན་ཞིག་གནང་བསྡད་ཀྱི་འདུག་རྒྱ་གར་ནང་ཡིན་པ་ཡིན་ན་ད་ཨེ་མ་ཛོན་རེད། ཨ་ནི་ག་རེ་མན་དྲ་རེད། ཕི་ལིབ་ཀར་རེད། དེ་འདྲའི་གི་ཅ་ལག་ཕར་ཚུར་སྐྱེལ་མཁན་དེ་འདྲ་འདུག་དེ་གའི་ནང་ལོགས་ལ་མཉམ་ཞུགས་གནང་ཐུབ་ན་ཡག་པོ་འདུག་ད་དེ་ནམ་རྒྱུན་ནས་ཅ་ལག་བཙོང་མཁན་དེ་གའི་ལ་བར་ད། ཨ་ནི་དེ་མིན་གྱི་ཧ་འདོད་ཀྱི་ད་ཟ་ཁང་དེ་འདྲ་ཡིན་པ་ཡིན་ན་ཛོ་མེ་ཊོ་རེད། ཨ་ནི་ད་གཞན་དག་དེ་འདྲ་ད་དེ་འདྲའི་བརྒྱུད་ནས་ད་གཞན་དག་དེ་མིན་གྱི་ཛོ་མེ་ཊོ་དང་དེ་མིན་གཞན་དག་བརྒྱུད་ནས་དེ་འདྲའི་ཟ་ཁང་གི་ཁ་ལག་དེ་གའི་ཁོ་རང་ཚོ་ལ་ནམ་རྒྱུན་ད་ཁ་ལག་ཉོ་མཁན་དེ་གའི་ལ་ཁོ་རང་ཚོ་གི་ནང་ལ་སྐྱེལ་ཐུབ་ཡ་རེད། དེ་འདྲའི་ཐབས་ཤེས་གནང་ཐུབ་ཡ་དེ་འདྲའི་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་ཅ་ལག་བཙོང་ཐུབ་ཡ་ཟ་ཁང་གི་ཁ་ལག་དེ་འདྲའི་བཙོང་ཐུབ་ཡ་གི་ཐབས་ཤེས་གནང་ཐུབ་ཡ་གནང་ཡ་དེ་གལ་ཆེན་པོ་རེད་ཤག་ཁོ་རང་ཚོ་མཉམ་དུ་མཉམ་རུབ་བྱེད་ཐུབ་ཡ། ཁོ་རང་ཚོ་མཉམ་དུ་མཉམ་འབྲེལ་ལ་ཞུགས་ད་མཉམ་འབྲེལ་ཁོ་རང་ཚོ་མཉམ་དུ་མཉམ་མཐུད་བྱེད་ཐུབ་ཡ་དེ་འདྲའི་ལས་ཀ་ཁོ་རང་ཚོ་མཉམ་དུ་མཐུད་ཐུབ་ཡ་དེ་འདྲའི་གལ་ཆེན་པོ་རེད་ཤག་དེ་མིན་གྱི་ད་དཔེ་མཚོན་གཞན་དག་ཞུ་བ་ཡིན་ན། གལ་སྲིད་གཞས་ལབ་མཁན་གྱི་དེ་འདྲ་ཡོད་པ་ཡིན་ན། གཞས་ལབ་མཁན་དེ་འདྲ་ཁ་ཤས་ཡིན་ན་དྲ་རྒྱ་བརྒྱུད་ནས་ཡང་ཐད་གཏོང་བརྒྱུད་ནས་དྲ་རྒྱ་དེ་འདྲ་ལབ་ཡ་གཞས་ལབ་ཡ་དང་དེ་འདྲ་ཞིག་གནང་བསྡད་ཀྱི་འདུག་ཨ་ནི་སོ་སོ་ལ་གལ་སྲིད་ད་དེ་གས་ཀྱི་གནང་ཐུབ་ཡ་གི་དེ་གས་ཆ་རྐྱེན་དེ་གས་ཆ་ཚང་ཚང་གི་འདུག་མི་འདུག་དེ་གས་ལྟ་ཡ་གལ་ཆེན་པོ་རེད་ཤག་སོ་སོ་ལ་ཅ་ལག་དེ་གས་ཏག་ཏག་འདུག་མི་འདུག་ལས་ཀ་བྱེད་མཁན་དེ་གས་ཏག་ཏག་འདུག་མི་འདུག་ལས་མི་དེ་གས་ལ་དེ་འདྲས་ཀྱི་བྱེད་ཐུབ་ཡ་གི་ནུས་པ་འདུག་མི་འདུག་དེ་གས་ཚང་མ་ཨ་ནི་ཕུགས་རྒྱང་རིང་པོ་ནང་ལོགས་ལ་སོ་སོའི་གི་ཚོང་དེ་གས་དྲ་རྒྱ་བརྒྱུད་ནས་བཙོང་ཐུབ་ས་རེད་མ་རེད། དེ་གས་ནང་དེ་གས་ལྟ་ཐུབ་ཡ་དེ་གལ་ཆེན་པོ་རེད་ཤག་ ཨ་ནི་དེ་མིན་གྱི་ད་དྲ་རྒྱ་ནང་ལོགས་ལ་སོ་སོ་ཡར་རྒྱས་བཏང་ཡ་བྱས། དེ་ནས་ཚོང་གི་སྔོན་རྩིས་དེ་གའི་ག་འདྲས་ཉར་དགོས་ཡོད་མེད་དེ་འདྲས་ལྟ་ཡ་དེ་གའི་ཚང་མ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་གལ་སྲིད་དེ་འདྲའི་དེ་གའི་དྲ་རྒྱ་དང་དེ་འདྲའི་གསར་པ་ཅིག་བཟོས་མ་ཐུབ་པ་ཡིན་པ་ནས། ཨ་ནི་དྲ་རྒྱ་ད་ལྟ་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་དེ་འདྲའི་དངུལ་རིན་མེད་ཐོག་ནས་དེ་འདྲའི་འབྲེལ་བ་གནང་ཐུབ་ཡ་རེད། དེ་འདྲའི་གནང་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་དེ་ནས་སོ་སོའི་ཚོང་དེ་ད་དྲ་རྒྱ་ནང་ལོགས་ལ་ག་འདྲས་ཁྲོམ་ར་ག་འདྲས་འཛིན་ཐབས། ད་ག་འདྲས་མང་རུ་ད་ཁྲོམ་ར་མང་རུ་ག་འདྲས་འཛིན་ཐབས་བྱེད་དགོས་ཡོད་མེད་དེ་གའི་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་གནང་ཐུབ་ཡ་ཅིག་འདུག་སྤྱི་ཚོགས་དྲ་རྒྱ་ད་ཕེ་སི་བུག་རེད། ཨིན་སི་ཊ་གྷ་རམ་རེད། དེ་ནས་དེ་གའི་ནང་ལོགས་ནས་ཁྲོམ་ར་ག་ཚོད་མང་མང་ཟིན་ཐུབ་ཡ་གི་ཐབས་ཤེས་གནང་ཐུབ་ཡ་དེ་འདྲས་བྱེད་ཐུབ་འདུག་དེ་མིན་གྱི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཐད་གཏོང་དེ་འདྲས་གནང་ཡ་རེད། སོ་སོའི་ཚོང་སྐོར་ལ་མི་དེ་གས་ལ་ཞུ་ཡ་རེད། ད་ལྟའི་གནས་སྟངས་ག་འདྲས་ག་འདྲས་ཆགས་ཡོད། ཚོང་དེ་གས་ཨ་ནི་ག་དུས་ཅིག་རྣམ་པ་ཚོས་སྒོ་ཕྱེ་ཐུབ་ཡོད། ཨ་ནི་ག་དུས་སྒོ་ཕྱེ་ཡ་ཡིན། ག་འདྲས་ཅིག་ག་འདྲ་དུས་ཚོད་ག་ཚོད་རིང་ག་དགོས་ས་རེད། དེ་གའི་གནས་ཚུལ་ཚང་མ་ཚོང་ཉོ་མཁན་དེ་གས་ལ་སྤྲད་ཐུབ་ཡ་དེ་འདྲ་གལ་ཆེན་པོ་ཆགས་འདུག་དེ་ནས་ད་ད་ལྟའི་གནས་སྐབས་དེ་ནས་ང་རང་ཚོ་ད་ག་བ་ཅིག་ད་ལྟ་སླེབས་ས་རེད། ག་བ་ཅིག་ལ་ང་ཚོའི་ཚོང་དེ་གས་ག་འདྲས་རྒྱག་ཡ་ཡིན་པ་དེ་གས་ཚང་མ་ང་རང་ཚོ་ད་ལྟའི་སྒོ་ནས་འཆར་གཞི་དགོས་ཡ་ད་དེ་གས་དཔེ་གལ་ཆེན་པོ་རེད་ཤག་ད་ད་ལྟའི་གི་གནས་སྐབས་དེ་ལ་ཞུ་མ་ཐུབ་པའི་གི་དེ་འདྲའི་གི་གནས་སྟངས་དེ་ཆགས་དུས་ཙམ་པ་ལ་ང་རང་ཚོ་ཚང་མ་ལ་འཆར་གཞི་དགོས་ཡ་དེ་ཚོང་པ་དེ་གས་འཆར་གཞི་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་འདུག་ཟླ་བ་6་རེད། ལོ་1་རེད། དེ་གའི་ནང་ལོགས་རྣམ་པ་ཚོའི་ཚོང་དེ་ག་འདྲས་སླེབས་ས་རེད། ག་འདྲས་ཆགས་ས་རེད། ད་དེ་མེད་པ་ཡིན་ན་ཚོང་གསར་པ་དེ་འདྲས་ཅིག་འགོ་བཙུགས་ཡ་ན་ག་འདྲས་འགོ་བཙུགས་དགོས་འདུག་ག་རེ་བྱས་ཡིན་པ་དེ་གའི་ཚང་མ་ལ་རྣམ་པ་ཚོ་གྲ་སྒྲིག་གནང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ད་རིང་རྣམ་པ་ཚོ་ལ་དེ་ཚོང་གི་ཐབས་ཇུས་དེ་ད་ཚང་མ་དེ་ཚོང་ཚང་མ་ལ་ད་ད་ལྟའི་ཆ་ལ་དེ་འདྲས་ཅིག་གནང་ཐུབ་ཡ་དེ་ཡོད་མ་རེད། ཡིན་པ་ནས་ད་ཚོང་གནང་ཐུབ་མཁན་དེ་འདྲས་ད་དྲ་རྒྱ་བརྒྱུད་ནས་ད་དེ་འདྲས་དེ་མིན་གྱི་སོ་སོ་ཡར་རྒྱས་བཏང་ཡ་རེད། སོ་སོའི་ལས་མི་མཉམ་དུ་འབྲེལ་བ་གནང་ཡ་རེད། ཚོང་རོགས་མཉམ་དུ་འབྲེལ་བ་གནང་ཡ་རེད། དེ་འདྲས་དེ་གས་ད་གནང་ཐུབ་ཀྱི་རེད། ཡིན་ནའི་དྲ་རྒྱ་བརྒྱུད་ལ་ད་ཚོང་པ་ཆུང་ཆུང་ཁ་ཤས་ཅིག་དྲ་རྒྱ་ནང་ལོགས་ལ་ཚོང་མ་ཐུབ་ཀྱི་གནས་སྟངས་དེ་འདྲ་ཡོད་པ་ཡིན་ན་དེ་གས་ད་ཡིན་གཅིག་མིན་གཅིག་གནང་དགོས་ཡ་དེ་འདྲས་ཚང་མ་ལོ་ལ་ཆགས་ཀྱི་ཡོད་མ་རེད། ཡིན་པ་ཡིན་ནའི་ད་ཚོང་པ་གནང་ཐུབ་མཁན་དེ་གས་ལ་ད་ལྟའི་ཆ་ལ་གོ་སྐབས་དཔེ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ལགས་སོ། ཨ་ནི་དེ་རིང་འདི་ག་བཞག་ཡིན། ལགས་སོ། ཐུགས་རྗེ་གནང་། ལེ་ཚན་རྗེས་མ་ནང་མཇལ་ཡོང་།